རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། ཧ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to our channel, Tibetan Sister. ཨ་ནི་ང་ཚོ་ཞིག་བརྙན་ཐུང་ལ་ད་ག་ལ་བ་རེད། གཟིགས་མོ་གཟིགས་མཁན་མང་པོ་ཡག་པོ། གཟིགས་མོ་གཟིགས་མཁན་རྒྱབ་སྐྱོར་ཡག་པོ་གནང་གི་འདུག་ར། འདི་ག་ནང་བཞིན་སབ་སི་ཀ་རའིབ་བེ་འཕར་གྱི་འདུག་ཨ་ནི་འོ་འདི་ལ་ཚང་མ་ནས་སྙིང་ཐག་པ་ནས་དང་པོ་ཉིད་ནས་ཐུགས་རྗེ་གནང་ལབ་ར། ཨ་ནི་ད་ད་ལྟ་ང་ཚོ་ནན་ཏ་ལ་འདི་ད་འདི་ངའི་བི་ཌི་ཡོ་ལ་ལབ་ཡིན། ང་ཚོ་ནན་ཏ་ལ་ཡོད་ནས་ཡ། ཨ་ནི་ད་ང་འགྲོ་ཡིན་ན་ད་ལྟ་འདི་ལ་གནམ་གཤིས་དཔེ་སྐྱིད་པོ་འདུག་ར། ད་ལྟ་གནམ་གཤིས་གྲང་མོ་གྲང་མོ་ཡིན་མི་འདུག་ཏག་ཏག་འགྲོ་རེད་ཤག་གནམ་གཤིས་ཨ་འདྲ་འགྲོ་རེད་ཤག་ཏག་ཏག་འགྲོ་སྐྱིད་པོ་དཔེ་འདུག་ཡ། ང་ཚོ་ད་ཚ་བ་ནི་སླེབས་ཡོད་ར། ད་ཨོ་རི་ས་ལ་ཡང་ཚ་བ་ཡོད་ར། ད་ལྟ་ཨོ་རི་ས་ལ་ཚ་བ་དུས་ཚོད་རུ་ར། འདི་སླེབས་ར་གནམ་གཤིས་གྲང་མོ་སྐྱིད་པོ་འདུག་ཨ་ནི་ཆུ་དེ་ཚོ་ཡོད་གྲང་མོ་འདུག་ར། ཨ་ནི་གི་ཟར་དེ་ཚོ་ཨོན་བྱས་ནས་གདོང་པ་དང་ལག་པ་འོ་དེ་བཀྲུས་རེད་ཤག་ཡ། ཨ་ནི་གདོང་པ་ད་ཡང་ཆུ་གྲང་མོ་བཀྲུས་མ་རེད། ཆུ་གྲང་མོ་བཀྲུས་ན་ཡང་སེ་ཀ་གི་འདུག་ཡ་འོ་དེ། ཨ་ནི་འོ་འདྲ་རེད་ད། ཁ་ལོ་ལ་དམིགས་བསལ་ད། ད་ད་ད་དུས་དེ་དུས་ཡ་ང་ཞོགས་པ་བི་ལོག་བཟོས་ར་མ་སི་ར་ཡ། ཞོགས་པ་ཏིས་བི་ཟི་ཆགས་སོང་ཡ། བྷི་རེག་ཕ་སི་ཊི་བཟོས་བཞིན་ཡ་ཏིས་བི་ཟི་ཆགས་ས། འོ་འདི་ཏིས་བི་ཟི་ཆགས་སོང་ར། ད་ད་ད་དེ་ཁ་ལག་བཟོས་དེ་རེད་ཡ། ངས་དེ་སྒེའུ་ཁུང་དེ་སྤོས་ར། དེ་རླུང་མ་རྒྱག་དེ་འདི་གེས་དེ་ཤི་འགྲོ་དུས་ཡ། དེ་ད་སྒེའུ་ཁུང་དེ་ཅིག་རྒྱག་ར། སྒེའུ་ཁུང་དེ་ཅིག་རྒྱག་ད་དེ་ལ་འདྲེས་བཟོས་དེ། ཨ་ནི་འདི་འགྲོ་རེད། ངས་ད་མ་ཕྱི་ལོགས་དེ་མ་ཏིས་ཏིས་སྟོན་གི་དེ་བས་ཆུ་ར། གནམ་གཤིས་དཔེ་སྐྱིད་པོ་འདུག་ར། འདི་ནི་མ་འོག་འགྲོ་ར་མ་སོང་། འོག་འགྲོ་ར་ངས་གནམ་གཤིས་ཏིས་ཤིག་སྟོན་འོ་བསམ་ས། བིའུ་དེ་ཚོ་ག་འདྲས་འདུག་ག་འདྲས་མི་འདུག་དེ་ཅིག་སྟོན་འོ་བསམ་ས། ཨ་ནི་ང་ཚོ་རུ་ཡིན་ན་ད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 ེ་ལ་ང་ཨ་མ་ཨ་ཏྲ་ཤུ་མ་ང་ཚོ་གསུམ་སླེབས་ར། ང་ཚོ་གསུམ་ད་ང་ཚོ་ཨ་ཞང་གི་དགོན་པ་དེ་ཨོ་པ་ནིང་ཆོག་ར། ཨ་ནི་འོ་དེ་གི་ད་འོ་དེ་ལ་རོགས་པ་སླེབས་ཡ། ང་ཚོ་རོགས་པ་རེད་ད་ཡ། ཨ་མ་དང་ཨ་ཞང་ཨ་མ་དང་དེ་ག་རེ། ཨ་ཅག་ང་དེ་ག་རེ། ང་ཚོ་གསུམ་སླེབས་ར། ཨ་ནི་མཉམ་དུ་ལ་ཨོ་ལོ་ཁྲིད་སླེབས་ར། མི་ཚོ་ཁ་སང་བརྙན་ཐུང་ནང་ལ་ཀ་མེན་ཊི་སྤྲད་ར་ཡ། ཨ་ནི་ལྕགས་པོ་ཆེ་ལབ་ཤག་ནི་ད་གནམ་གཤིས་གྲང་མོ་རེད་ལབ་ཤག་འོ་འགྲོ་རེད་ཤག་ཨ་འདི་ཡུལ་དེ་ཚོ་ད་དཔེ་སྙིང་རྗེ་མོ་འདུག་ད་ཨ་མ་ནག་འགྲོ་བྲལ་འདུག་ང་དེ་ཕྱི་ལོགས་ལ་ཐོན་ཡིན་པ། ཨ་ནི་གནམ་གཤིས་ཡོད་སྐྱིད་པོ་འདུག་ནན་ཏ་ལ་ར་གནམ་གཤིས་ཡོད་སྐྱིད་པོ་འདུག་ར། ཨ་ནི་ཁ་ལོ་རེད་འདི་འདུག་གཙང་མ་ཁོར་ཡུག་འདི་ཚོ་གཙང་མ་ག་པར་འགྲོ་ན་ཡ་དེ་གཙང་མ་གཙང་མ་འགྲོ་རེད་ཤག་གད་སྙིགས་འགྲོ་དང་ཨེ་འདྲ་ཀ་ཅ་ར་འགྲོ་དང་ཨེ་འདྲ་འགྲོ་ཅེས་མཐོང་ཡ་མི་འདུག་ས་ཆ་གཙང་མ་རི་ག་ལ་ར། རི་ག་ལ་རེད་དོ། འོ་དེ་གཙང་མ་གཙང་མ་དཔེ་སྐྱིད་པོ་འདུག་ཡ། གནམ་གཤིས་གྲང་མོ་དང་ང་དེ་ར་སྐྱ་ཧུ་ཌི་འགྲོ་ཅིག་གྱོན་ཡིན་ར་ཡ། ཨ་ནི་གནམ་གཤིས་གྲང་མོ་འགྲོ་ཞོགས་ཞོགས་པ་ཇ་ཀེ་ཊི་མཐུག་པོ་ཞིག་གྱོན་གྱི་ཡ། ཨ་ནི་ཉིན་གུང་ཟེར་མ་ཡ་དེ་ཚ་བ་ཚིག་འདུག་ཡ། ཨ་ནི་ཀོ་ཏྲབ་ཏྲབ་འགྲོ་ཞིག་གྱོན་ཡིན། ཨ་ནི་འོ་འདི་རེད་ད་དེ། འདི་ད་བུའི་གནམ་གཤིས་དེ་ལ་གནམ་གཤིས་ཨ་མ་ག་ནས་ཉིན་བྱུང་མི་འདུག་འོ་ད་དེ་ང་ཡོད་ད་ལྟ་དེ་ལ་ང་ཚོ་དེ་ལ་ཨོ་ཕིས་ཅིག་ཡོད་རེད་ཨ། ཆུང་ཆུང་ཅིག་ཡ། འོ་འདི་ལ་ད་ཕྱགས་མ་རྒྱག་ག་འགྲོ་ཡ་ཡིན། ཕྱགས་མ་ཕྱགས་གཙང་མ་བཟོ་ཡ་པ། ཨ་ནི་གཙང་མ་བཟོ་ཡ་འགྲོ་ར་ཡི་མི་འདུག་དམིགས་བསལ་ཡོད་ཁ་ན། ད་ཨ་ཅོ་ཤུ་མ་ལས་ཀ་བྱེད་ལས་ཀ་ཆོག་ར། ལས་ཀ་བྱེད་ན་ང་སྤུ་གུ་བཏང་རེད་ཡ། ཡང་སྤུ་གུ་མ་བཏང་ན་སྤུ་གུ་ཉལ་ཁྲི་སྒང་ལ་གཅིག་པུ་བཞག་ན་ཡང་ཨོ་ལོ་མ་ཚར་འགྲོ་བྱེད་དོ་ཡ། ཨ་ནི་འོ་འདི་ང་སྤུ་གུ་དོ་དམིགས་བསལ་ལས་ཀ་འགྲོ་བྱེད་ར་ཡི་མི་འདུག་ཡ། ཨ་ནི་ད་ད་ཨོ་ལོ་ཉལ་དེ་ད། འོ་དེ་ད་མགྱོགས་མགྱོགས་ཕྱགས་མ་ཅིག་རྒྱག་པོ་ཆ་ཞིག་རྒྱག་ཆོག་བསམ་ས། དེ་ག་རེ། ཐབ་ཚང་དེ་ག་རེ་ཨོ་ཕིས་དེ་ཕྱི་ས་ཡིན་པ། ད་ར་ཞོགས་པ་ཡོད་ཡ་ང་དེ་ག་རེ་འོ་རེད། ལས་ཀ་བྱེད་དུས་དེ་ག་རེ་ལས་ཀ་བྱེད་དུས་མ་རེད་ང་། ཡར་ལངས་ནས་ཀོ་ཇ་ཀེ་ཊི་ལ་ཡོད་དེ་སེན་མོ་དེ་ཁྱེར་ས། སེན་མོ་ཁྱེར་ནས་ཡོད་དེ་ཨེ་འདྲ་ཤ་ས་སེན་མོ་པུ་ར་གོ་ས་ཡ། སེན་གཏུབ་ཡོད་མ་ར། ངས་སེན་མོ་དེ་བརྐོས་ཡིན་པ་ལག་པ་ཡི། ལག་པ་ཡི་བརྐོ་ར་ཨེ་འདྲ་ས་མ་ཡིན་ན་ཡོད་ད། འོ་དེ་རེད་ད་ང་ད་ལྟ་དེ་དེ་ལ་དེ་དུས། དེ་རེད་ཕ་ཕ་ལ་གངས་འགྲོ་ཞིག་རྒྱ་དེ་ས་ཡ། འོ་དེ་གངས་དེ་ཡོད་དེ་ལས། བོད་པ་ས་མཚམས་རེད་ཟེར་ར། བོད་པ་ས་མཚམས་སྤུ་རང་ལུང་པ་ཡོད་འོ་དེ་རེད་ལས་ས། ངས་སྟོན་གོ་ད་ཀེམ་ར་བེག་བྱས་ནས། དེ་ཕ་ཕ་མཐོང་གི་ད། གངས་འགྲོ་ཞིག་ད་ཡ། དེ་གངས་རྒྱབ་ཡོད་དེ། འོ་དེ་བོད་པ་ས་མཚམས་རེད་ལས་ས་ཡ། བོད་པ་ས་མཚམས་ཡ། འོ་དེ་རེད་ས། ད་ཨ་ཅག་དང་ང་རང་གཉིས་ཡོད་ཝོག་འགྲོ་དུས་ཆུ་ཚོད་2་དང་སྐར་མ་40་རེད་ཤག་ཝོག་འགྲོ་དུས་ཨ། ཨ་ནི་ཁྱེད་ཚོ་ལ་བིའུ་སྟོན་དགོས་ར། ག་འདྲས་ག་འདྲས་འདུག་རྣམ་པ་ཚོ་བིའུ་སྟོན་དགོས་དཔེ་ཁྱིམ་ཐོག་འོ་དུས་ཨ། ཁ་ཅིག་ནས་ཅེས་འགྲོ་ཡ་ར་མ་སི་ཨ། ཨ་ད་ང་ཚོ་ཡན་ང་ཚོ་རེསི་ཊི་ཊའི་མིང་རེད། ཨ་ནི་དེ་དེ་ལ་ཉམས་མྱོང་རོ་ཤེས་སི་ཨ། ཡ་རོ་ཨ་ནི་ཡ་རོ་ལེན་པ། ཁྱོད་ཐང་ཆེ་ན་ལ་ལོ་ཉེ་ཁྱིའུ་ལོ། ཁྱེད་ལ། ད་ནི་ང་ཉུ་ཨེ་མ་ད་ད། འདི་མ་གོམ་པ་རྒྱག་ར། འདི་པུ་ར་གན་རེད་ཤག་དེ། དེ་ཝན་པུ་ར་གོམ་པ་རྒན་པ་ཨ་ཅག་ཨ་ནི། དེ་ནི་ཝན་གོམ་པ་རྒན་པ་དེ། དེ་མ་ཡིན་དེ་ཡར་འགྲོ་པུ་ར་གན་རེད་ཤག་མ་ཡིན་དུ་པུ་ར་ཐུར་རེད། ད་ནི་ཡར་ཤག་ད། ཏིས་དཀའ་ལས་ཡོད་ས་རེད། མ་གང་གནམ་གཤིས་རེད་དེ། གང་ཤིང་ནགས། ཤིང་ནགས། ཨོ་ག་འདི་གི་མྱོང་ཐོ། ཨ་ནི་འོ་འདི་རོ་རེད་ར། ཨ་མ་ལམ་ཁ་མི་ཤེས་ཡོ། ཤུ་རོ་དེ་མ་ད་པུ་ར་ཧའི་ཝེ་རེད་ཤག་ཨ་མ་ལམ་ཁ་ཡོད་སྡུག་ཅག་འདུག་ལམ་ཁ་ཡོ། ད་ལམ་ཁ་དེ་བཟོས་འདུག་ད། ལམ་ཁ་ཡོད་སྡུག་ཅག་འདུག་ཡ། གོམ་པ་གེ་དེ་གོམ་པ་གེ་དེ་ད་གོམ་པ་གེ་དེ་བྱེད་ར། མོ་ཊ་བཏང་དུས་ད་སྦག་སྦག་བཏང་དུས་ད་དེ་ཚོ་ལམ་ཁ་ཡོད་ཤེས་ན་གཙོ་བོ་འདུག་ཡ། ལམ་ཁ་ཧའི་ཝེ་རྒྱག་དུས་ལ་ས་དེ། ཉི་མ་ཁ་ཤས་ཉི་མ་ལྔ་དྲུག་ནང་ལོགས་པོ་དེ་ཡ། དེ་ལམ་ཁ་པུ་ར་རྒྱག་ཚར་རེད། ཕ་ནི་མ་ཆེ་ཁ་ནི་ཡ་ལམ་ཁ་པུ་ར་རྒྱག་ཚར་ཤག་ཐང་ཅི་ཚ་སྟེ། ང་ད་ཡ་འདི་ག་རང་བར་ཐང་ཅི་ཚ་སོ། ཨ་ནི་ཨ་ཅག་ཨ་ཅག་དེ་འདི་ནི་མ་སྙིང་རྗེ་སྤུ་ཧིན་དེ་དེ་རེད་ཡ། ཐང་ཆད་ཡིན་ར་ཨ་ཅག་ད། ཨ་ནི་འགྲོ་རེད་ཤག་ནན་ཏལ་ན་སྐྱིད་པོ་འདུག་ར། དེ་ནི་མ་ཝོག་འགྲོ་འགྲོ་ས་ད་ས་ཆ་དཔེ་ཡག་པོ་འདུག་ས་ཆ་དཔེ་སྐྱིད་མདོག་འདུག་ད་ཕ་ནི་མ་ནི་སྙིང་རྗེ་མཐོང་འདུག་རི་འདི་ཚོ། དེ་ད་ད། ཕ་བ་ད་ད། རྒྱ་གར་གྱི་མེ་ཤི་ད་ད་ཧ་འདྲ་འདྲ་ད་ཤི། ཡ་ད་ཐང་ཆད་སི་ཡ། དེ་ཏིས་ངལ་གསོ་རྒྱག་དེ་དེ་ལ། ཨོ། ཨ་ནི་དེ་ངས་གཅིག་རྣམ་པ་ཚོ་གཅིག་སྟོན་འོ་ར། ཁ་ལོ་དེ། དེ་མེ་ཏོག་མཐོང་གི་འདུག་མེ་ཏོག་དེ་ད་ལོ། མེ་ཏོག་དེ་ལ་ཡིན་དེ། དེ་མེ་ཏོག་དེ་ཡ། འོ་འདི་རེད། ང་ཚོ་དེ་ནན་ནི་ད་ལ་ཨ་ཞང་རོགས་པ་ལས་རྒྱུ་རེད་ཡོ། ཨ་ཞང་ངོ་དྲུང་རེད། ད་ཡང་ཕ་མ་གཅིག་རེད། ཨ་མ་ལ་སྤུན་ཀྱག་གཅིག་མི་ཤོ་མ་ང་ཚོ་ཨ་ཞང་ཡོ། ཨ་ཞང་ག་ཅིག་རོགས་པ་ལས་རྒྱུ་རེད། ད་ཨ་ཞང་དཀའ་ངལ་ཐུག་དུས་ང་ཚོ་རོགས་པ་ལས་ལས་ར། ད་ལྟ་བུ་དེ་སླེབས་མ་ད་དེ་ས་ཆ་དེ་ཡ་2014་ནས་ཕྱིན་ཡོད་རྒྱུ་རེད་ཡོ། ཨ་ནི་ད་ད་ལན་གཞི་ནས་ང་ཚོ་རོགས་པ་ལས་རྒྱུ་འདི་ངས་ང་ཚོ་རོགས་པ་ཅེ་འགྲོ་ཡ་མ་འགྲོ་ཡ་ར་ཡ་མ་རེད་ར། ཨ་ནི་ཨ་ཞང་སྙིང་རྗེ། ལས་ཀ་ཨ་ཞང་ཁོ་རང་གཅིག་པུ་གཅིག་གི་ལས་ཀ་དེ་འདྲའི་རྒྱ་ཆེན་པོ་བྱེད་ཤག་ང་དེ་ལ་སླེབས་དུས་ཧང་སངས་དཀོན་མཆོག་གསུམ་ང་ཡ། མིག་ཁོ་རང་མིག་ཆུ་གང་ཡང་བྱོས་ད། ཨ་ཞང་ཁོ་རང་དངོས་གནས་ན་ཆོས་པ་ར་ཡ། ཨ་ནི་ཆོས་པ་ཅིག་ཡིན་པ་ཞོར་ལ་ཁོ་རང་སྙིང་རྗེ་ལས་ཀ་ད། དངོས་གནས་བྱས་ན་ཆོས་པ་ལ་ད་སོ་སོ་ཁ་ལོ་སེམས་པ་སྐྱོ་བོ་བྱིན་ཏེ་སོ་སོ་ཆོས་བྱེད་བྱིན་བསྡད་ར་ད། ཨ་ནི་འོ་དེ་མ་བྱས་ཤག་ཨ་ཞང་གི་སྙིང་རྗེ་མི་མང་ཐམས་ཅད་ལ། ནི་ཨ་ཞང་ཁོ་རང་གི་རྩ་བའི་བླ་མ་ཨ་ད། ང་ཚོ་ས་སྐྱ་གོང་མ་ཁྲི་འཛིན་ཡོད་ར། ས་སྐྱ་གོང་མ་རིན་པོ་ཆེ་ཁོང་གིས་ཁོང་ལ་ཨ་ཞང་གི་ད་སྙིང་རྗེ་དེ་ལ་སྒོམ་རྒྱག་ས་མཚམས་བཞུགས་ས་ཡོད། དམིགས་བསལ་ད་འོ་དེ་ད་དེ་ས་ཆ་དཔེ་ཁྱིམ་དུ་ཧོ་དོ་ཡ། ས་ཆ་དེ་གདམ་དགོས་ཡ་རྒྱུ་མཚན་འོ་འདི་ད་ཁུ་སིམ་པོ་བེད་ཁོ་རང་ཞི་བདེ་པིས་ཡོད། སྐྱིད་པོ་སེམས་པ་སྐྱིད་པོ། མཚམས་བཞུགས་ས་ཡོད། མཚམས་བཞུགས་ས་ར། འོ་ཤི་ནི་ཨ་ཞང་གི་ས་ཆ་དེ་དེ་ལ་བཟོ་དགོས་ཡ་རྒྱུ་མཚན་འོ་དེ་རེད་ལབ་ཞུ་ཡ་ར། རྣམ་པ་ཚོ་ལ་ས་ཆ་དཔེ་སྐྱིད་པོ་དང་། ང་ཚོ་ཨ་ཞང་འགྲོ་ན་ཡང་ཨེ་འདྲ་རེད། སོ་སོ་རང་བསམ་བློ་བཏང་ཡ་མ་རེད། མི་ལ་བསམ་བློ་བཏང་འོ་རེད་ལས་ཡོད། མི་ཆེད་དུ་འཆི་འོ་རེད་ལས་ཅག་འོ་འདྲ་འགྲོ་རེད་སྙིང་རྗེ། ང་ཚོ་ཨ་ཞང་ཡང་ཨེ་འདྲ་རང་ལས་ང་ཚོ་ར་བའི་ལས་ད་སོ་སོ་སོ་བསམ་བློ་བཏང་མ་རེད། མི་ལ་བསམ་བློ་བཏང་མི་ལ་བསམ་བློ་བཏང་ལས་ལས་རེད་ཡ་སྙིང་རྗེ་ཨ་ཞང་གི། ཨ་ནི། འོ་འདི་རེད་ད། ག་ལ་བ་རེད། ཨ་ནི་ཨ་ཞང་སྙིང་རྗེ་ཨ་ཞང་ཁོ་རང་གཅིག་པུ་ཞིག་གི་ལས་ཀ་ཡོད་མང་པོ་བྱེད་ཤེས་ཡོད། ཁང་པ་བཟོ་ཡ་ཅ་ལག་ཉོ་ཡ་ཅ་ལག་གཅིག་གཅིག་གཅིག་ཨ་ཞང་ཁོ་རང་གི་ད་ག་ལ་བ་ཁོ་རང་གི་ལས་ཀ་བྱེད་ར་ད། སྒོམ་དོན་བྱེད་མཁན་ཁོ་རང་ཉོ་ཆ་རྒྱག་མཁན་ཚང་མ་ཨ་ཞང་ཁོ་རང་རང་ར་ད། འོ་འདི་ལན་ར། ཨ་ནི་སྙིང་རྗེ། ད་ང་རང་ལོ་ཞིག་ན་ང་རང་སེམས་པ་ལ་དཔེ་པྲའུ་ཌི་སྐྱེ་གི་འདུག་ཨ་ཞང་ལ་ང་རང་ཨ་ཞང་ལ་མི་འདོད་ཡོད་ཡོད་པྲའུ་ཌི་སྐྱེ་གི་འདུག་ཀུན་ཏུ་ཁོ་རང་ནས་ར། ལས་ཀ་དེ་འདྲའི་ཨ་ཞང་གི་དཀོན་མཆོག་གསུམ་དམངས་སེམས་ཅན་ཐམས་ཅད་ཚང་མ་ལ་ཨ་ཞང་གི་ད་སྙིང་རྗེ། ཨེ་འདྲ་ཅིག་ད་ཁ་ལོག་དེ་ལ་མཚམས་ཁང་ཅིག་ཞུ་བྱིན་ར། མཚམས་ཁང་ཅིག་བཟོས་ནས་ཡག་པོ་དཔེ་བཟོས་ཤིག་ར། ཅི་ད་ནི་ས་སྐྱ་གོང་མ་རིན་པོ་ཆེ་གིས་ཁོང་གིས་ཞུ་གསུངས་རེད་ཟེར་ཨ་ཞང་ལ་ཡ། མཚམས་བཞུགས་ས་དེ། དངོས་གནས་བྱས་ན་ཨ་ཞང་གིས་བདེ་སྐྱིད་གླིང་། བདེ་སྐྱིད་གླིང་མ་རེད། སན་ཏ་ར་སན་ཏ་ར་ཟེར་དེ་བ་ལ་བཟོས་ཤིག་དོ་ང་ཚོ་ཨ་ཞང་གིས། འདི་ལ་བཟོས་ཤིག་དུས་དེ་ལ་ཡང་ས་ཆ་སྐྱིད་པོ་མེད་པ་བྱས་ཏེ་ཁུ་སིམ་པོ་མེད་སྐྱོ་དེ་འདྲ་ར། མཚམས་བཞུགས་ས་དེ་ཡང་དཔེ་ས་ཆ་དེ་ལྷོད་ཡངས་བྱས་ཁུ་སིམ་པོ་བྱས་དཔེ་ཁ་ལོར་སྐྱིད་པོ་བྱས་བསྡད་དེ་ར། མཚམས་བཞུགས་ས་དེ་ཡང་ནི་ཁོང་གིས་སོང་སན་ཏ་ར་ལ་དོ། ཞེ་ར་ཁོང་གིས་ཁ་ལོ་རེད། ཐུགས་མཉེས་པོ་གནང་མི་འདུག་ཨ་ནི་ཨལ་མོ་ར་ཨལ་མོ་ར་ནན་ནི་ཏཱལ་ལ་འདི་ཐེངས་མ་གསུམ་ཁོང་གིས་བཞག་ནས་གསུངས་རེད་ཟེར་ར། ཨ་ནི་ཨ་ཞང་གིས་ད་དེ་ལ་ལས་ཡ་དེ་འོ་འདི་རེད་ལབ་ཞུས་ར། ད་བསོད་བདེ་དཔེ་ཆེན་པོ་རེད་བསམ་གྱི་འདུག་ད་ང་ཚོ་དེ་ལ་ད་ལོ་གོ་སྐབས་དཔེ་ཡག་པོ། གོ་སྐབས་ཡག་པོ་དཔེ་རག་ཟེར་ར། ཨ་ནི་ཁོ་ཅིག་གོ་ལ་དཔེ་དེ་ཨལ་དེ་དོ། བསོད་བདེ་ཆེན་པོ་རེད་བསམ་གྱི་འདུག་ཁ་ཅིག་ལབ་ན། ད་ལོ་ད་ས་སྐྱ་གོང་མ་རིན་པོ་ཆེ་ཁོང་ནང་ཁོང་དེ་ཕེབས་ཀྱི་རེད། ཁོང་མཉམ་དུ་ལ་ཁ་ལོ་ད་ག་རེ་ནས་ང་ཚོ་ད་ཁ་ལོ་མཇལ་ཁ་ད་དཔེ་ཡག་པོ་རེད་རོ་ཡ། མི་འགྲོ་ད་ང་ཚོ་མི་གཞན་པ་འགྲོ་ན་སྙིང་རྗེ་མཇལ་ཁ་ལ་ཁ་ལོ། སྐར་མ་10་སྐར་མ་10་ཅིག་མཇལ་ཁ་རེད་ར། ཨ་ནི་ཡ་ལོ་འགྲོ་ར། ད་ང་ཚོ་ཉི་མ་ཉི་མ་མཇལ་ཁ་རེད་རེད། དཔེ་བསོད་བདེ་ཆེན་པོ་རེད་བསམ་གྱི་འདུག་ར། ཡ་ད་དེ་ཏིས་ངལ་གསོ་རྒྱབ་པའི་ར། ཐང་ཆད་སོང་། མོ་བལ་བའི་ལག་པ་ལ་འདྲེ་ཁྱི་དེ་ར་ལག་པ་ཚང་མ་ན་སོང་ཡ། ད་འོ་འདི་ཞུ་ཡ་ཡིན། ཨ་ནི་ཁ་ལོ་རེད། རྩ་ཆེན་པོ་བྱེད་ར། བསོད་ནམས་ཡག་པོ་བསགས་ཡ་ཟེར་རེད། ད་ལོ་ལས་ཀ་ཨེ་འདྲ་རོ་བྱེད་ར་སོང་ར། འོ་འདི་ཞུ་ཡ་ཡིན། ཨ་ནི་ད་སྐྱིད་པོ་འདུག་ད་ར། ཁོ་དེ་ཁོ་ཅ་སེམས་ཁོ་ཡོད་ཡོད་ངུ་འདུག་ར། ཁོ་ངུ་དུས་སྐབས་སུ་འཚེར་གྱི་འདུག་ད་དེ་ལ་ཚང་མ་སྐུ་ཞབས་རྣམ་པ་ཚང་མ་ཁ་ལོ་ད་སྙིང་རྗེ་ཅ་སེམས་ཁོ་བཟོས་འདུག་ཡ། ད་ཁོ་ཨ་ཞང་གིས་བཀའ་བཀྱོན་གནང་ས་ཚེ་ལ། བཀའ་བཀྱོན་གནང་བྱས་ར་ཨ་མ་ཡོད་ཡག་པོ་ཉར་དེ་ནས་ད། ད་ལྟ་བེ་ཡོད་ཉར་ས། ད་ལྟ་བེ་ཡག་པོ་དཔེ་ཉར་ས་ར། གཞན་པ་ཁོ་དེ་རྙོག་དྲ་ཡོད་ཤི་རེད་ཨ། ཨ་ཞང་གིས་བཀའ་བཀྱོན་གནང་བྱས་ར་ཡག་པོ་དཔེ་ཉར་ས། ད་དེ་དེ། དཔེ་སྐྱིད་པོ་འདུག་ས་ཆ་ཡ། ཡག་པོ་ར་ཡ་ཚང་མ་གྱེན་བྱས་ར་མ་ཚང་མ་ཐུར་རེད་ད། གཞན་པ་ནམ་རྒྱུན་ནི་ཝག་འགྲོ་ཡ་ར་ཡིན་མི་འདུག་གནམ་གཤིས་དེ་ད་ད་ཨ་མ་ཁྱིམ་ཐོག་ཧ་ལ། པིག་ཅར་ཤུ་ཊིང་བྱེད་ས་འགྲོ་འདུག་དེ། ཉི་མ་ཆུང་ཆུང་སྐབས་སུ་ལབ་ན་ཨ་ནི་ང་ཚོ་ཨ་ཞང་གི་སྙིང་རྗེ། ད་ང་རང་ཚོ་ཆུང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 ་སྐབས་སུ་ལབ་ན་ད་ཆུང་ཆུང་བྱས་ནང་ཡག་པོ་མེད་དུས་ཨ་ཞང་གི་སྙིང་རྗེ། ད་དེ་དུས་ཨ་མ་ཨ་རི་སྤུན་ཀྱག་ཕོ་ཨ་ཞང་གི་ནང་ལ་འགྲོ་སོང་བཏང་ཡ་པེ་ཤ་དེ་དུས་10000་ལབ་ན་དཔེ་ཕོན་ཆེན་པོ་ར། 10000་ཁོ་ར་མང་པོ་དཔེ་བསྐུར་གྱི་ར་ཨ་ཞང་གི། ཨ་ནི་ཉལ་ས་ལ་ཅ་ཏར་ཏིང་ངེ་ནས་བྱིན་ཚང་མ་བསྐུར་གྱི་རེད་ད། ང་ཚོ་སློབ་གྲྭ་འགྲོ་ཡ་གི་དེབ་དང་ཞ་སྨྱུག་དང་ཚང་མ་བསྐུར་གྱི་རེད། ཨ་ཞང་རང་བསྐུར་གྱི་རེད་ད། ང་ཚོ་དེ་དུས་སྐྱོ་བོ་ཡོད་དུས་སྐབས་སུ་སྙིང་རྗེ། ཨ་ཞང་ཁོ་རང་ཡང་དེ་དུས་ད་ཆོས་པ་ཆུང་ཆུང་ཅིག་རེད་ད། ད་ཧ་ད་ཆོས་པ་ཆེ་ད། ད་ཁོང་དགེ་བཤེས་ད་ཚང་མ་ཡར་ཐོན་གྱི་ད། ད་ཞེ་དྲག་ཚང་མ་ད་ཤེས་ཀྱི་མེད་ད། ཡར་དགོངས་ཀྱི་མེད་པ་ཞུ་ར། དེ་མ་ང་རང་ཚོ་དཀའ་ངལ་འཕྲད་དུས་ཨ་ཞང་གིས་ང་ཚོ་ལ་དཔེ་རོགས་པ་ཡག་པོ་བྱས་ཡོད་རེད། ཨ་ཞང་ལེགས་འདུག་ད་ལྟ་ང་ཡོད་ཡོད་ཀན་ཇུས་བྱས་ནས་ང་། ཁྱོད་ཚང་ཁྱོད་ཚོ་བསམ་གྱི་ཡོད་ཀྱི་རེད་ཟེར། ཨ་ཞང་དཔེ་ཀན་ཇུས་ཚ་བོ་འདུག་ཨ་བསམ་གྱི་ཡོད་ཀྱི་རེད་ཟེར། ཨ་བསམ་གྱི་མི་འདུག་ཨ་ཞང་ལན་པ། ང་པེ་ཤ་པོ་ཀེཊ་མ་ནི་ས་ས་ས་བྱས་ནས་ཨ་ཞང་གིས། ད་ལྟ་མཚམས་ཁང་དེ་བཟོས་ཡིན་ཟེར་ན་ཨ་ཞང་གསུང་གི་འདུག་ང་ལ། བྱས་ཡིན་རྗེས། དངོས་གནས་ཁོ་རང་ཨ་ཞང་ཁོ་རང་མི་གཅིག་གིས་ཡིན་རྗེས་ལས་ཀ་ཧང་སང་ཡ་བྱས་ཤག་ར། ཐང་ཆད་ད། ང་ཚོ་ཏ་རིག་13་ལ་ཁ་སང་16་ལ་ཞུས་ཡིན་པ། This timing change ཆགས་ས་ཡ། ཏ་རིག་13་ལ་ང་ཚོ་འདིར་ཤག་ཨོ་པ་ནིང་རེད་ཤག་ཏ་རིག་13་ལ་ཨོ་པ་ནིང་རེད། ཨོ་པ་ནིང་ཚར་ཨ་འདི་ནས་ཉི་མ་ཁ་ཤས་ཤིག་དེ་ཨ་ནི་ཡ་ལོ་འགྲོན་པ་གཞིས་ཆགས་ལ་འོང་དུ་ཞུ་ཡ་ཡིན། ཡ་འགྲོ་ག་གྲོད་ཁོག་ལྟོགས་ཤག་དེ། དན་གུ་ལི་ཟ་དེ་ཤ་ཡ་འགྲོ་ག་ཨོ་ད་འགྲོ་ག་དེ་བ་བ་ཁང་པ་དཀར་པོ་ཅིག་མཐོང་གི་འདུག་ཨ་རྣམ་པ་ཚོ་དེ། ཁང་པ་དཀར་པོ་ཅིག་འདུག་དེ་ང་ཚོ་བསྡད་ས་རེད། ཁང་པ་དཀར་པོ་དེ། ཨ་མ་ཁྱིམ་ཐོག་ཁ་ལ་ཡི་ཤ། འགྲོ་ག་ཏ་རིག་11་ཏ་རིག་11་ལ་ཚ་དབང་ཚ་དབང་དབང་རེད་ཤག་འདི་ལ་ནཱ་ནི་ཏཱལ་ལ་ཡོ། འདི་ཞུ་ཡ་ཡིན། ཨ་ཡ་རྣམ་པ་ཚོ་ཚང་མ་ལ་ཨ་ནི་ད་ང་ཚོ་བརྙན་ཐུང་འདི་ད་ག་རང་ལ་མཚམས་བཞག་ཡ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། རྒྱབ་སྐྱོར་བྱེད་པ་དེ་ལ་ར། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་ར། ཡ་ཡ་རྗེས་མ་བརྙན་ཐུང་ལ་མཇལ་ཡོང་།